སྣང་བ་དེ་སྣང་འདི། རྡོ་བྲག་འདི། དེ་ནི་རྡོ་ཅོག་འདི། དེ་འདི་ལ་གྲུབ། དེ་བཀོད་པ་འདྲ་མི་འདྲ། དེ་ནི་སྒྲོ་བ་ཟེར་བ་དང་། དེ་བཙོན་ཁུལ་ཟེར་བ་དང་། དེ་ནི་དེ་འདྲ་དང་གེ་ཏ་ཟེར་བ་དང་། དེ་སྔ་ཕྱི་དེ་འདྲ་འཕྲུལ་ཟེར་བ་དང་། དེ་ལ་གྲུབ་པ་དང་། དེ་བླ་མ་གོ་ཟེར་འདྲ་མི་འདྲ། དེ་སྔ་ཕྱི་དེ་ཞ་ཡི་རིགས་ཅི་རིགས་ཀྱི་བསྡད་དེ་ཀྱང་། དེ་ཁྱེད་ཀྱི་སྣ་ཚོགས། དེ་རིགས་འདྲ་མི་འདྲ་ས་ལ་རིགས་བྲིས་ཀྱང་། དེ་བྱས་འདྲ་མི་འདྲ་ས་ལ་བྲིས་ཀྱང་། དེ་དེ་ན་བྲིས་པ་དེ་ནི་དེ་ན་གི་ལོ་རྒྱུས་སུ་བྲིས། འདི་ཆི་ཟིག་རྒྱག་ཟེར། འདི་རྒྱག་དེ་མིང་ཁ་ཁ་འདྲ་ཅིག་ཡོད་ལེ། འདི་ཆི་ཟིག་རྒྱག་ཟེར་རེད། འདི་ཀོ་ཏ་ཟེར། ཀོ་ཏ། འགྲོ་བ་ཁ་ཁ་ཏུ་བྲིས་ཀྱང་། ཆི་ཚད་ཡིན་རེད་ད་འགྲོ་བ་དེ་འདྲ་ཀོ་ཏ་ཟིག་ལ། ཕ་ནས་འོང་། ཕ་ནས་འོང་། 1200 300ན་ཡ་ས་ལ། ཨོ། འདི་ཅི་དྲག་ག་ཆོག་ས། དྲག་ག་ནི་ཀམ་ཉོ་དྲག་ནི་ས་མི་ཚ། ཉེ་ས་མི་ཚ། ཤོ་ཁོ་འདི་འདི་ཉོ་ཆ། ན། འདི་ཞིག་མིན་གོ་ན་ཆོག་ས། དེ་གོ་འདི་ཚེ་གི་དྲང་། སྔ་ཕྱི་སྔ་ཕྱི་གྲོང་དེ། དང་པོ་ངི་ལང་གི་གི་ངི་འདའ་ནང་གི་ངི་ལང་ཐལ་ཟེར། ཨོ་ལགས་སོ། ངི་ལང་ངི་འདའ་ང་ཞིག་འདའ་ངི་འདའ་ང་ཟེར་དེ། ཨོ་ལགས་སོ། དེ་ཟིན་རྩ་ཐལ་དེ་དེ་ངི་ལང་ནི་ང་ཞིག་ཝང་པི། ཚེ་ཁོ་ངི་འདའ་ང་དྲུག་ལྡན་དེ་འདའ་ཟེར་རྩ་ཟེར། དེ་ཝང་ཡོང་པི་ལོ་ཤེས་རེད་ཚར་གི་རེད། དེ་ཡོང་དེ་ཅག་ངས་ཝང་འདི་རུ་ཚིག་དེ་རུ་ནི་ཡོད། ཁྱོད་སློབ་མ་ཆི་ཚད་ཡོད་རེད། ད་སི་སློབ་མ་དྲུག་ཙམ་ཡོད། གཉིས་མེད་དེ་རིང་མ། གཅིག་དེ་མོ་ཏོག་གི་བྲིས་དེ་ཟེར། གཅིག་ད་ལོང་དུ་དེ་མེད།